ཨོ་ཡ། ཐོག་མར་གྱི་ཆ་ལ་སྦྱིན་པའི་ཞི་ཀྲུའུ་གླིང་ཟེར་མཁན་གྱི་གཟིགས་མོ་གླིང་གི་ཆ་ཚང་བཀྲ་ཤིས་བདེ་ལེགས། དེ་ནས་ཆ་ཚང་ང་ནི་སྐུ་ཨ་ནི་སྐྱིད་པོ་དང་དེ་ནས་ཡོད་པའི་རེ་བ་མང་པོ་ཡོད། ཡ། ད་དེ་རིང་གཙོ་བོ་ང་རང་ཚོ་གི་ད་དེ་རིང་གུང་སེང་ཡིན་པ་སོང་ཙང་ད་དེ་སྟབས་དང་བསྟུན་བྱས་ནས་དེ་ནས་ངས་ནི་ད་བི་ཌིའོ་ཆུང་ཆུང་ཅིག་ཨ་ནི་བཟོ་དེ་ཡོད། ད་དེ་ནི་གཙོ་བོ་མང་ཆེ་གི་ད་ནི་མཁྱེན་གསལ་རེད། ངའི་བི་ཌིའོ་གང་མ་གང་ལ་ད་ཁ་སང་ད་ང་ཚོ་གི་ད་ཟླ་བ་འདི་ནི་ང་ཚོ་ལས་ཀ་ཅིག་འགོ་བཙུགས་ཏེ་ཡོད་རེད་བ། ཨ་ནི་ད་ཕྱག་ལས་ལབ་ན་མི་འདུག་ཞབས་ཕྱི་ལབ་ན་མི་འདུག་ད་དངོས་གནས་དྲང་གནས་བསླབ་པ་སློབ་གཉེར་བྱེད་མཁན་དེ་ཚོ་ལ་རྒྱབ་སྐྱོར་ལབ་ན་མི་འདུག་ད་ག་རང་རེད་ད། ད་འདི་ལས་ཀ་ལབ་དེ་ང་རང་ཚོ་གི་མི་སོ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 འི་མི་ཚེ་སྒེར་ལ་ནས་ཡར་རྒྱས་བཏང་ཡས་ཀྱི་ལས་ཀ་དེ་མ་རེད། འདི་ག་རེ་རེད་ལབ་པ་ན་ད་བསླབ་པ་སློབ་གཉེར་བྱེད་བསྡད་མཁན་དང་། ཨོ་དེ་ནས་དངོས་གནས་དྲང་གནས་ད་སོ་སོ་ལ་ནི་འགན་ཆེ་ཤོས་གྲྭ་ཚང་རིན་པོ་ཆེ་གི་ད་དངོས་གནས་སྐུ་དྲིན་རྗེས་དྲན་ལབ་ན་མི་འདུག་ངོ་བོ་དེ་ཆགས་བསྡད་ཡོད་རེད། ད་གཙོ་བོ་གཙོ་རོ། ད་སོ་སོ་གི་ནུས་པ་གང་ཡོད་ཚད་དཀའ་ལས་བརྒྱབ་ནས་ཅིག་བྱས་ཡོད་ནས་སོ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 འི་ངོས་ནས་ཅིག་ང་རང་ཚོ་འགྲོ་ཡོད་ན་ཅིག་བྱེད་བསྡད་ཀྱི་ཡོད། དེ་རོགས་པ་དེ་ཚོ་ཡིན་ན་དངོས་གནས་དྲང་གནས་བྱེད་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་གཅིག་ལ་གཅིག་ལྷག་བསམ་ཆེ་བ་གཅིག་ལ་གཅིག་ཡག་ག་འདུག་མ་ཐུབ་པའི་ད་དངོས་གནས་དྲང་གནས་འདི་ནང་ལ་ཚུར་གང་དེ་འདྲ་གི་ཁོ་དེ་གཅིག་བྱེད་ཀྱི་འདུག་མི་འདུག་ལ་ད་དེ་རྩ་བ་ཉིད་ནས་མེད། ད་ལྟའི་བར་དུ་ནི་ང་ཚོ་དཔེ་ཡག་པོ་ཡོད་རེད་བ། རྣམ་པ་ཚོ་གི་གཟིགས་ཤེས་ཡོད། ངས་འདིའི་བི་ཌིའོ་འོག་མ་དེ་ཚོ་ལ་ངས་རོགས་པ་དེ་ཚོ་གི་ལས་ཀ་ག་འདྲས་བྱེད་ཀྱི་འདུག་རྣམ་པ་ཚོ་གཟིགས་ཨ། ཨ་ནི་སོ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 ་ལ་ཨ་ནི་ལས་ཀ་མ་འདྲ་མ་འདྲ་བསྐུར་བཞག་ཡོད་རེད་རོ། ཨོ་རང་རང་སོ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 ་གི་ལས་ཀ་ག་འདྲས་བྱེད་ཀྱི་འདུག་ཨ་ནི་དགེ་འདུན་རྣམ་པ་དེ་ཚོ་ཨ་ནི་ག་འདྲས་ག་འདྲས་ཅིག་ཕེབས་ནས་ནི་ཞལ་ལག་མཆོད་ཀྱི་འདུག་ཆུ་ལུད་ཆུ་ཐང་ག་འདྲས་འདུག་ཆ་ཚང་འདིའི་བི་ཌིའོ་འོག་མ་དེ་ནང་ལ་ངས་བང་རིམ་བཏང་དགོས་རོ། རྣམ་པ་ཚོ་གི་གཟིགས་ཨ། སྐར་མ་ཕལ་ཆེར་10་15་ཙམ་འགོར་གྱི་རེད་ད། དེ་ཚོ་ཟིན་རྣམ་པ་ཚོ་གི་ཡང་དེ་ནས་དེ་ཐོག་ལ་ཡང་འདི་ཡིན་ན་ཐུགས་ཚེར་དེ་ནས་མ་གནང་མ་གཏོགས་དཔེ་ཡག་པོ་ཡོད་རེད་ད། སོང་ཙང་ད་དེ་དེ་ང་རང་ཚོ་གཙོ་བོ་གཙོ་ག་རེ་རེད་ལབ་པ་ན་ད་འདི་ནང་ན་ནི་མཆོད་མཁན་འདི་ད་གཙོ་བོ་གཙོ་དགེ་འདུན་དང་བླ་མ་དང་དགེ་བཤེས་དང་དེ་ནས་མ་གཏོགས་མི་སེར་གྱི་ད་ང་རང་ཚོ་གི་སྤྱི་ཚོགས་ཀྱི་ལོ་ཀལ་མི་ལ་དེ་ཡོད་མ་རེད་ད། མེད་ལབ་ན་གཅིག་པ་གཅིག་རྐྱང་རེད། ཕལ་ཆེར་ཡོད་མ་རེད། ཕེབས་མ་ཆོག་པ་མ་རེད། ཕེབས་ཆོག་གི་རེད་ད། ཕེབས་ན་སུ་ཕེབས་ན་འགྲིག་གི་རེད་ད། དངོས་གནས་དྲང་གནས་ཕྱི་ལོགས་ནས་ཕེབས་ན་འགྲིག་གི་རེད་དེ། ང་ཚོ་དེ་མ་ཕེབས་རྩ་བ་ཉིད་ནས་འཇུག་གི་ཡོད་མ་རེད་ད། འོ་སྤྱིར་བཏང་ནི་ཡོད་མ་རེད་ད། ལྟ་བུ་ཚོ་དགོན་པ་ནང་ལ་ཡིན་པ་སོང་ཙང་དགོན་པ་གི་ཟ་ཁང་ཡིན་པ་སོང་ཙང་དགོན་པའི་ནང་ལ་ད་དགོན་པའི་ནང་ལ་བཞུགས་མཁན་གྱི་གཙོ་བོ་ཚོ་གནང་གི་ཡོད་རེད། དེ་ན་འདོན་མཁན་ཡང་གཙོ་བོ་ཚོ་དགོན་པ་ནང་ལ་བཞུགས་མཁན་ཆ་ཚང་ཆགས་བསྡད་ཡོད་རེད། སོང་པ་ད་དགོན་པ་ནང་ལ་བཞུགས་མཁན་དེ་ད་དངོས་གནས་རྩ་བའི་བླ་མ་དང་དགེ་བཤེས་དང་ད་ང་ཚོ་གི་ཧོ་ཕི་ཅི་གིན་དང་ནི་དེ་སུ་དང་སུ་ཡིན་ན་ད་དེ་འདྲའི་གི་བསླབ་པ་སློབ་གཉེར་བྱེད་དང་བྱེད་བཞིན་པ་དེ་ཚོའི་ཤ་སྟག་ཆགས་བསྡད་ཡོད་རེད། མང་ཤོས་དེ་དེ་རེད་རོ། ཧོ་དེ་ལ་ང་རང་ཚོ་གི་གཙོ་བོ་གཙོ་ཞབས་ཕྱི་ཆགས་བསྡད་ཡོད་རེད་ད། དངོས་གནས་རེད་ད། ཉི་མ་རེ་རེ་ལ་ལས་ཀ་རེ་རེ་བསགས་འདི་ལ་བབས་པས་ནི་ཚོགས་ཡག་པོ་བསགས་ཡག་དང་དེ་ལ་ཡག་པའི་སོ་སོ་དགེ་བ་དང་ག་རེ་ཡིན་ན་སྒྲིབ་པ་དག་ཡག་ག་རེ་ཡིན་ན་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ད་ང་རང་ཚོ་གི་ང་ག་དུས་ནས་ངས་དེ་སྐད་ཆ་དེ་ལབ་བསྡད་ཀྱི་ཡོད་རེད་བ། དེ་བདེན་པ་བདེན་པ་ཆགས་བསྡད་ཡོད་རེད་ད། ད་ང་ཚོ་གི་དེ་ལས་ཀ་དེ་ཁྲལ་རེད་བསམ་ནས་བྱེད་བསྡད་ཡིན་ན་དེ་ནི་སེམས་ལ་དཀའ་ངལ་རང་དཀའ་ངལ་རེད་རོ། ད་དངོས་གནས་དེ་ནི་དུས་ཚོད་རྫོགས་རོགས་མ་བྱས་ནས་དཀའ་ལས་ཅིག་ཡོད་རེད་ད། ཉི་མ་འགྲོ་རོགས་མ་བྱས་ནས་དཀའ་ལས་ཅིག་ཡོད་རེད་རོ། ད་དེ་ག་ལ་ཡང་སེམས་ཁྲལ་འདྲ་མི་འདྲ་ཅིག་ཡོང་དགོས་ཀྱི་དེ་སོང་ཙང་། དེ་འདྲ་ནི་རྩ་བ་ཉིད་ནས་ང་རང་འགྲོ་བས་ན་དྲན་གྱི་མི་འདུག་ལ། དེ་གི་རོགས་པ་དེ་ཚོའང་ད་ག་རང་ཕལ་ཆེར་མི་འདུག་རོ། ཡོད་ཀྱི་མ་རེད། སོང་ཙང་དེ་འདྲ་རེད། སྤྱིར་བཏང་ད་ཕྱིན་ཆད་ཀྱི་ང་རང་འོག་ལ་ལས་མཁན་དེ་ཚོ་ཡང་ཕལ་ཆེར་དེ་འདྲ་གི་ནི་གནང་གི་མ་རེད་དྲན་བསྡད་ཀྱི་འདུག་རོ། ལས་ཀ་ག་རེ་ཡིན་ན། ད་འདི་གཙོ་བོ་ག་རེ་རེད་ལབ་ན་ད་ང་རང་ཚོ་གི་ད་ལྟའི་ང་ནི་གྲྭ་ཚང་རིན་པོ་ཆེ་འདྲ་བོ་ཡིན་ན་ད་ང་རང་ཚོ་གི་ངོས་ནས་ད་དེ་སྐབས་ཀྱི་རྒན་པ་དང་དེ་སྐབས་ཀྱི་དེ་ཚོ་གི་བཟོ་བྱ་སྐྱོར་ཤ་སྟག་ཆགས་བསྡད་ཡོད་རོ། རྩ་བའི་བླ་མ་དང་མང་པོ་ཅིག་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། ད་ང་ཚོ་སྒང་ལ་ནི་ད་ང་ནི་ཡང་ཨིན་ཇི་ནང་ལབ་ན་ཊརན་ཆགས་བསྡད་ཡོད་རེད། ཡང་ན་ང་ཚོ་སྒང་ལ་ད་དུས་ཚོད་སྒང་ལ་འཁེལ་བསྡད་ཡོད་རེད། དེ་བྱས་ནས་ད་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད་ནི། རོགས་བྱེད་མཁན་ཡོད་མ་རེད་བ། སོང་ཙང་། མཛུ་གུ་འདྲ་བ་ན་ང་ཚོ་བང་རིམ་ཡོད་པ་ནང་བཞིན་གྱི་ད་བང་རིམ་ང་ཚོ་འགྲོ་སྒང་ལ་སླེབས་ཚར་རེད། ད་ང་ཚོས་མ་བྱས་ན་སུས་བྱེད་ཀྱི་རེད། ང་རང་ཚོ་མ་བྱས་ན་སུས་བྱེད་ཀྱི་རེད། སོང་ཙང་དེ་ནང་བཞིན་ངས་དེ་འདྲའི་བསམ་བློ་ཅིག་འཁྱེར་ནས་བྱེད་ཀྱི་ཡོད་རེད། ད་ང་རང་ཚོ་ག་རེ་ཡིན་ན། དེ་འདྲའི་བསམ་བློ་ཅིག་འཁྱེར་འོང་དུས་ལས་ཀ་བྱེད་དུས་ན་སེམས་ལ་དཀའ་ངལ་སླེབས་ཀྱི་མི་འདུག་ཅིག་དེ་རེད་ད། དངོས་གནས་སླེབས་ཀྱི་མི་འདུག་སེམས་ལ་དཔེ་དཀའ་ངལ་ཁྱོན་ནས་སླེབས་ཀྱི་མི་འདུག་ད་འཕྲལ་རེ་རེ་ནས་ང་ཚོ་སྤྱིར་བཏང་གི་འདི་མ་ཡིན་པ་ལ་ང་རང་ཚོ་ཡང་ལས་ཀ་འདྲ་བོ་ཞིག་མཚམས་མཚམས་འདི་འདྲ་འཁྱེར་འོང་། ད་དངོས་གནས་དྲང་གནས་ཀྱི་ད་དངོས་གནས་དྲང་གནས་ཀྱི་སེམས་ལ་འཕྲལ་རེ་ནས་དེ་ལས་ཀ་ཅིག་བྱེད་འོང་དུས་ཆུ་ཚོད་1་གི་ནང་སེམས་ལ་དཀའ་ངལ་འཕྲད་ཀྱི་འདུག་སོང་ཙང་དེ་ད་ལྟའི་འདི་ན་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་ད། ད་སོ་སོ་ཡིན་ན་ད་ལྟའི་གྲྭ་ཚང་རིན་པོ་ཆེ་གིས་ད་ལྟའི་བར་དུ་ཨ་ནི་ག་ཚོད་ཅིག་དཀའ་ལས་བརྒྱབ་ནས་ཅིག་བྱས་ནས་མི་ཚེ་འདི་གཟུགས་པོ་འདི་འདྲ་ཡག་པོ་ཆགས་ཡ་དེ་འདྲ་བྱས་སུ་སྐུ་དྲིན་ལ་རེད། གྲྭ་ཚང་རིན་པོ་ཆེ་གི་སྐུ་དྲིན་ཤ་སྟག་ཆགས་བསྡད་ཡོད་རེད་བ། སོང་ཙང་དེའི་སྐུ་དྲིན་ལ་ང་ཚོ་དེ་འདྲ་ཆགས་བསྡད་ཡོད་རེད། སོང་ཙང་ད་གྲྭ་ཚང་རིན་པོ་ཆེ་དང་ད་ད་ལྟ་སོ་སོ་སྡེ་དང་སྡེ་སྦྱིན་པ་སོ་སོ་ཁང་ཚན་རིན་པོ་ཆེ། ཨོ་ད་དེ་ཉིད་ཀྱི་སྐུ་དྲིན་ཤ་སྟག་ཆགས་བསྡད་ཡོད་རེད་བ། སོང་ཙང་ད་དེ་ལ་སྐུ་དྲིན་རྗེས་དྲན་གྱི་ཚུལ་གྱིས་ང་རང་ཚོ་གི་ད་གཙོ་ཕྱག་ལས་གནང་གི་ཡོད་རེད་ད། སོང་ཙང་དེ་སོང་པ་དང་དེ་འདྲ་གི་ད་དངོས་གནས་དྲང་གནས་ད་འདི་ལ་ང་རང་ཚོ་གི་ད་ཨོ་ཕར་ལེན་ཡ་ཡོད་ན་མེད་ན་གཙོ་བོ་ག་རེ་རེད་ལབ་པ་ན་ཚོགས་ཆང་འདི་ཆང་བྱེད་ཡ་དེ་གཙོ་བོ་ཡོད་རེད་ད། ལས་ཀ་བྱེད་དུས་ག་དུས་ག་རེ་རག་སོང་ན་ཁེ་བཟང་རྐྱང་རྐྱང་མ་གཏོགས་གྱོང་གཅིག་ཀྱང་ཡོད་མ་རེད་ད། ད་ཁ་ཅིག་གི་ཡང་ནང་ལ་ནི་ཅིག་ལས་ཀ་ཅིག་གི་ནི་ཆེན་མོ་ཅིག་བསྟན་ནང་ལ་ཡང་དཔེ་ཆེན་མོ་ཅིག་བྱས་ན་ཁེ་བཟང་ཆེན་མོ་རག་ཡ་དང་ཆུང་ཆུང་བྱས་ན་དཔེ་ཁེ་བཟང་ཆུང་ཆུང་རག་ཡ་དང་། དེ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ནང་ལོགས་ལ་རྩ་བ་ཉིད་ནས་ཡོད་མ་རེད། ལས་ཀ་ག་རེ་བྱས་ན་ཁེ་བཟང་གཅིག་པ་གཅིག་རྐྱང་རག་གི་རེད་མ་གཏོགས་པས། དཔེ་ཁོ་ཡང་ལས་ཀ་ཆེན་པོ་ཅིག་བྱས་ན་ཁོ་ཁེ་བཟང་ཆེན་པོ་རག་ཡ་དང་ཁོ་དཔེ་ཆུང་ཆུང་བྱས་ན་ཆུང་རྩ་བ་ཉིད་ནས་ཡོད་མ་རེད་དེ། ད་འདི་ཁོ་རང་དགེ་འདུན་འདུལ་བ་རྒྱ་མཚོ་ལ་ཞབས་ཕྱི་ཞུ་དུས་རེད་བ་གཙོ་བོ་གཙོ་བོ། ད་ང་ཚོ་གི་ལས་ཀ་ག་རེ་ཅིག་བྱས་པ་ན་གལ་ཏེ་དགེ་འདུན་འདུལ་བ་རྒྱ་མཚོ་དེ་ལ་ང་རང་ཚོ་གི་ནི་འདི་འདྲའི་གི་ཐུགས་དགའ་བོ་ཆགས་ཀྱི་ཡོད་ན། ད་ང་རང་ཚོ་གི་འདི་ཡིན་ལན་འདི་དངོས་གནས་དྲང་གནས་ད་གྲུབ་འབྲས་དེ་ཐོན་པ་རེད། ལས་ཀ་བྱས་གྲུབ་འབྲས་དེ་ཐོན་པ་རེད། ད་དེ་ལ་བརྟེན་ནས་དགེ་འདུན་འདུལ་བ་རྒྱ་མཚོ་ལ་ཐུགས་དེ་དགའ་གི་མེད་པ་ཡིན་ན། ད་ཏོག་ཙམ་གི་ནས་ཡང་བསམ་བློ་བཏང་དགོས་ཡ་ཏན་ཏན་ཆགས་བསྡད་ཡོད་རེད་རོ། གཙོ་བོ་གཙོ་བོ་དེ་རེད་ད། ད་ང་རང་ཚོ་ནི་ག་ཚོད་སོ་སོ་ཁང་པ་ནང་བཞིན་བྱས་ནས་ད་ལས་ཀ་ཅིག་བྱེད་བསྡད་ཡོད་རོ། སོ་སོ་གི་ལྟ་བུའི་ནང་ཁང་པ་ནང་བཞིན་སོ་ཤག་ལ་བསྡད་དུས་ག་ནས་བསྡད་ཀྱི་ཡོད། ག་ནས་གཙང་མ་ཉར་གྱི་ཡོད། ག་རེ་བྱེད་ཀྱི་ཡོད། གང་ངན་ཅི་ངན་ཅིག་བྱེད་ཀྱི་ཡོད་ད། ཡིན་ད་ང་ཚོ་མི་ཡིན་པ་ནི་འདུག་ད་ང་ཚོ་ལས་ཀ་ཅིག་བྱས་ནས་ཟ་ཁང་འདྲ་བོ་རེ་ཆགས་བསྡད་ཡོད་རེད། ནི་དཔེ་རྒྱ་ཆེན་པོ་རེད། ཡིན་ན་ཡང་ད་མི་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་དུ་ལས་ཀ་གཅིག་གྱུར་ཐོག་བྱེད་འོང་དུས་ཧར་ཐག་པར་ཐག་བྱེད་འོང་དུས་རང་བཞིན་མེད་པ་ཁོ་རང་ཅིག་ཆགས་འགྲོ་གི་འདུག་རྣམ་པ་ཚོ་གི་གཟིགས་ཅི་གཟིགས་ཡ་ཡོད་རེད་རོ། དཔེ་ཡག་པོ་འདུག་རོ། སོང་ཙང་ཡ་དེ་འདྲས་ཀྱི་ང་རང་ཚོ་གི་ཀུན་སློང་ཅིག་ཨ་ནི་ཁྱེར་ནས་ལས་ཀ་བྱེད་པ་ནི་དངོས་གནས་ཡག་པོ་འདུག་ཞུ་ཡ་ཡིན། ཕྱིན་ཆད་ལ་ད་ང་རང་ཚོ་གི་ད་འོ་ལ་འོ་ལ་མང་པོ་ཅིག་གི་ད་ལས་ཀ་ཁྱེར་འགྲོ་གི་ར་ས་ཡིན་ནའི་མགྱོགས་པོ་ད་མགྱོགས་པོ་ད་ང་ཚོ་བཟོ་གི་བཟོ་གི་ཡང་ཁོ་རང་བང་རིམ་སླེབས་འོང་གི་ར། ད་སྤྱིར་བཏང་གི་དེ་འདྲ་གི་གནང་གི་རེད་དྲན་གྱི་འདུག་སོང་ཙང་། ད་ངས་དེ་ད་ལྟའི་ངས་ཞུ་དགོས་ཡ་གཙོ་བོ་ག་རེ་རེད་ལབ་པ་ཡིན་ན་ཡང་། ང་ཚོ་འཇོན་པོ་ཡིན། ང་ཚོ་འཇོན་གྱི་རེད་ཟེར་དེ་སྐད་ཆ་རྩ་བ་ཉིད་ནས་མ་རེད། ང་རང་ཚོ་སྤྱིར་ན་ད་སུ་དང་སུ་ཡིན་ན་ཡང་ཅིག་ང་རང་ཚོ་ཅིག་ནི་མཁྱེན་དགོས་ཀྱི་འདུག་ཨ། ནམ་རྒྱུན་མང་ཆེ་གིས་ད་ང་རང་གི་དང་རྒན་པ་ཡིན་ན་འདྲ་གཞོན་པ་ཡིན་ན་འདྲ། ད་དེ་འདྲ་གི་ནི་ཡང་ཁ་ཅིག་གི་ནང་ལོགས་དྲི་བ་དེ་འདྲ་ཡོང་མི་སྲིད་པ་མ་རེད། ཨོ་ད་ནི། ལས་ཀ་ལ་བརྟེན་ནས་ཨ་ནི་ད་ཁ་ཅིག་ལ་ཨ་ནི་ལས་ཀའི་དོན་དག་དེ་ཧ་གོ་སྲིད་ཀྱི་རེད། ཁ་ཅིག་ལ་གོ་སྲིད་ཀྱི་མ་རེད། བསམ་བློ་བཏང་སྟངས་ལ་ང་རང་ཅིག་གོ་གི་འདུག་དེ་གོ་བ་ན་ང་རང་ཚོ་ལ་ནི་ད་ནི་ལས་ཀ་བྱེད་དུས་སྐབས་དུ་ང་ཚོ་ལ་སེམས་ལ་ནི་ག་རེ་ཡིན་ན་ཅིག་སྤྲོ་བ་ཡོང་ཡ་དང་ཨོ་དེ་ཆེད་དུ་ངས་གཙོ་བོ་ཅིག་ཞུ་བསྡད་ཡོད་རེད་རོ། མ་གཏོགས་པའི་ད་ཡང་ང་རང་ཚོ་ཡང་ཅིག་འཇོན་གྱི་ཡོད་དེ་སྐད་ཆ་རྩ་བ་ཉིད་ནས་སུ་གཅིག་ལ་ཞུ་གི་ཡོད་མ་རེད། ཡང་དེ་ལྟར་ང་གཙང་མ་ཅིག་ཆགས་ན་མ་གཏོགས་ཡང་རྗེས་མ་ཡང་ཁ་ཅིག་ལ་ཡང་དེ་ནས་དོགས་པ་སླེབས་མི་སྲིད་པ་ཡང་མ་རེད་ཨ། སོང་ཙང་དེ་འདྲ་རེད་ཞུ་ཡ་ཡིན། དངོས་གནས་ངས་ང་ཚོ་སྒང་པ་དེ་ཚོ་ཡང་ལས་ཀ་དཔེ་ཡག་པོ་བྱས་ཤག་ཁོ་ཚོ་ལ་དངོས་གནས་དྲང་གནས་བཀའ་དྲིན་ཆེ་ཞུ་ཡ། ང་རང་འདི་འདྲ་གཅིག་པ་ཡིན་ན་དེ་སྒང་པ་ཡིན་ན་ཁོ་ཚོ་དཀའ་ལས་ཡག་པོ་རྒྱག་ཡོད་རེད། ང་རང་ཡོངས་སུ་མཐོང་ཚར་ད། དངོས་གནས་དྲང་གནས་ང་ཚོ་ཆོས་ར་སྤྲོད་ཡ་དང་ཁོ་ཚོ་གིས་ད་དངོས་གནས་ག་རེ་ཡིན་ན་ད་དགེ་འདུན་འདུལ་བ་ལ་ནི་གསོལ་ཇ་དང་ག་རེ་ཡིན་ན་ཁོ་རང་ཅིག་བྱེད་ཡ་བྱེད་ཡོད་རོ། ཨོ་དངོས་གནས་དྲང་གནས་དེ་ཐོག་ལ་དངོས་གནས་དྲང་གནས་ཁོ་ཚོ་གིས་ནི་འདི་ནི་ད་དེ་ཐོག་ལ་ང་ཚོ་གིས་རོགས་པ་ཞེ་པོ་བྱས་སོང་། ད་དེ་ག་རང་ཕར་ད་ང་ཚོ་ད་གཞན་ཕན་ལ་ཡ་དེ་གཙོ་ག་རེ་རེད། ད་ཕར་དང་ཅིག་ད་ང་ཚོ་གཞན་ཕན་བྱེད་དགོས་རེད། གཙོ་བོ་གཙོ་བོ་གཙོ་བོ། ཕར་ཅིག་གི་དཀའ་ངལ་ཅིག་སེལ་འོང་དུས་རང་ལ་གཞན་པའི་ཅིག་གི་དཀའ་ངལ་སེལ་འོང་དུས་གཞན་ཕན་ལ་དེ་ཆགས་བསྡད་ཡོད་རེད་ད། གཞན་ཕན་བྱེད་སྟངས་དེ་ལ་མི་འདྲ་མི་འདྲ་ཡོད་རེད་ད། འདི་ཡང་གཞན་ཕན་གཙོ་བོ་ཅིག་ཆགས་བསྡད་ཡོད་རེད་ད། ཡོད་ན་མེད་ན་གཞན་ཕན་གཙོ་བོ་ཅིག་ཆགས་བསྡད་ཡོད་རེད་ད། དེ་ག་རེ་བྱས་ནས་ཆགས་ཀྱི་རེད། རང་ལ་གཞན་པའི་རང་ལ་གཞན་པ་ཅིག་ལ་ད་ནི་ཅིག་ད་ནི་རོགས་པ་བྱས་ཏེ་དཀའ་ངལ་ཅིག་སེལ་འོང་དུས་ད་ཡང་གཞན་ཕན་རེད། ང་ཚོ་གཞན་ཕན་བྱེད་པ་ལ་ཡིན་གཅིག་མིན་གཅིག་ཨ་ནི་ཆོས་གསུང་དགོས་ཡ་དང་ཡིན་གཅིག་དེ་སྐད་ཆ་ཅིག་མ་རེད་རོ། དེ་ཡང་ང་གཞན་ཕན་ཆགས་བསྡད་ཡོད་རེད། གཞན་ཕན་ཁོ་ན་ཆགས་བསྡད་ཡོད་རེད་དེ་ཡང་། སོང་ཙང་ད་དེ་འདྲ་བྱས་ནས་ང་ཚོ་གིས་ད་དེ་འདྲའི་གི་གོ་སྐབས་རག་ཡ་དེ་ལ་དངོས་གནས་སྐྱིད་པོ་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། དེ་ནས་རོགས་པ་དེ་ཚོ་ཡང་ད་ལན་ལས་ཀ་དངོས་གནས་ཧར་ཐག་པར་ཐག་གནང་བསྡད་ཡོད་རེད། དེ་རྣམ་པ་ཚོ་གིས་ད་དེ་བི་ཌིའོ་ནང་ལ་ནི་གཟིགས་ཡ་ཡོད་རོ། དེ་སོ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 ་གིས་ནི་ལས་ཀ་བགོ་བཤའ་རྒྱག་བཞག་ཡོད་རེད། སོ་སོ་ག་རེ་ག་རེ་བྱེད་ཀྱི་འདུག་རྣམ་པ་ཚོས་གཟིགས་དང་། མཐོང་ཡོང་གི་རེད། ངས་འདི་ན་ཆ་ཚང་ཅིག་བཏང་ཡོང་གི་རོ། འོ་ད་དེ་འདྲ་དེ་འདྲ་རོགས་བྱས་རེད། དེ་རྣམ་པ་ཚོ་ལ་དེ་འདྲ་བྱེད་མཁན་ངས་འདི་བཤད་འཇུག་གོ་དྲན་སོང་། ད་ཡང་སང་ཉིན་ནི་ཡང་མུ་མཐུད་ནས་བྱེད་དགོས་རེད། དེ་རིང་གུང་སེང་ཡིན་པ་སོང་ཙང་། འོ་ཏོག་ཙམ་ལྷོད་ལྷོད་ཡོད་རེད། ད་ཡིན་ནའང་སོ་སོ་གི་ལས་ཀ་ཡང་བང་རིམ་དེ་ལས་ཀ་གི་རིམ་པ་ཞིག་ཡོད་རེད། འོ་དེ་ལས་ཀ་རིམ་པ་དེ་ཉི་མ་ཉི་མ་ནང་ལ་ཁོ་རང་བཟོ་དགོས་སོང་ཙང་དེ་ཉི་མ་ཉི་མ་གི་བྱེད་དགོས་རེད་རོ། དེ་ལ་གུང་སེང་དེ་འདྲ་དམིགས་བསལ་ཅིག་ཡོད་མ་རེད། སོང་ཙང་དེ་དེ་འདྲ་ཅིག་རེད། སོང་ཙང་ད་འདི་འོག་མ་ལ་བི་ཌིའོ་ནང་རྣམ་པ་ཚོ་གིས་ཡ་ནི་གཟིགས་དང་། སྐར་མ་50་ཕལ་ཆེར་འགོར་སྲིད་ཀྱི་རེད། ཐུང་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 ཁ་ཅིག་ཡོད་ཅིག་དང་ནི་ཞུ་བསྡད་ན་རིང་པོ་ཆགས་འགྲོ་གི་འདུག་ཡིན་ན་ཡང་ད་ངེད་ཀྱིས་མདོར་བསྡུས་ཅིག་ནི་རྣམ་པ་ཚོ་ལ་འདི་ནས་ཅིག་ཕུལ་བཞག་ཡོད། དེ་རྣམ་པ་ཚོ་གིས་འདི་ན་གཟིགས་ཡ་ཡོད་རེད་བ། འོ་དེ་ནི་དེ་དང་དེ་བཞིན་དུ་རྣམ་པ་ཚོ་ཡིན་ན་ད་དེ་འདྲ་གི་ནི་ད་ང་རང་ཚོ་གི་དེ་འོ་དེ་རེད་ད། ད་ང་རང་ཚོ་གི་ད་དེ་ཡིན་ནི་པེ་ཤག་ཅིག་ང་རང་ཚོ་གི་དེ་ཅིག་འགྲོ་འོང་འདུག་ཞལ་འདེབས་ཁོ་ན་ཞལ་འདེབས་ལ་འགྲོ་དགོས་རེད་མ་གཏོགས་པའི་ད་དེ་འདྲ་གི་ད་དེ་ག་རེ་ཕན་གྱི་རེད་ན། མ་འོངས་པ་ད་དངོས་གནས་དྲང་གནས་ཀྱི་ཡང་གྲྭ་ཚང་རིན་པོ་ཆེ་ཡར་གསོ་བཏང་ཡ་དང་བསླབ་པ་སློབ་གཉེར་བྱེད་མཁན་ཡར་གསོ་བཏང་ཡ་དང་དེ་ནས་ཤ་སྟག་ཆགས་དགོས་རེད་ད། གྲྭ་ཚང་འདི་ཞལ་འདེབས་ཁོ་ན་ཆགས་དགོས་ཡོད་རེད་ད། གཅིག་ད་ང་རང་ཚོ་གི་ད་ཡན་ལག་ཅིག་ཆོས་ང་རང་ཚོའི་ལུས་ལ་གཅིག་ཕན་སོང་། གཉིས་པ་དཔེ་ཆ་ཕ་ཡི་འགྲོ་ས་དེ་ཞལ་འདེབས་རང་རེད། རེད་བ། སྒོར་མོ་1་བསྒྲུབས་ན་རྒྱ་མཚོ་ཆུ་ཐིགས་ཀྱི་འགྲེལ་པ་རང་ཆགས་འགྲོ་གི་ཡོད་རེད། འགྲོ་ས་བཟང་པོ་ཞེ་པོ་ཅིག་ལ་འགྲོ་བསྡད་ཡོད་རེད་རོ། སོང་ཙང་གྱོང་ཡང་ཡོད་མ་རེད་ཞུ་ཡིན། འོ་ད་དེ་འདྲ་དེ་འདྲ་རེ་རེ་ཆགས་བསྡད་ཡོད་རེད། དྲིན་ཅན་གཙོ་བོ་ད། འོ་དེ་གཅིག་གཙོ་བོ་ཞུ་ཡིན། དེ་རྣམ་པ་ཚོ་གི་ད་ང་ཚོ་གི་ལས་ཀ་ཨ་ནི་བྱེད་ལུགས་བྱེད་སྟངས་ཀྱི་རིམ་པ་ག་འདྲ་འདྲ་བོ་ཅིག་འདུག་འོ་དེ་རྣམ་པ་ཚོ་ནི་གཟིགས་རོགས་ཞུ་ཡིན། ཡ་ཡ་ནི་བཀྲ་ཤིས་བདེ་ལེགས། འོ་ད་ཅི་ང་ཚོ་གི་ཟ་ཁང་རེད། དེ་རྒན་ཁོ་རང་ད་ང་ཚོ་གི་པེ་ས་ལེན་མཁན་ཡོད་ན་མེད་ན། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ད་དངོས་གནས་དྲང་གནས་འདི་ལ་ཕྱག་ལས་མཁྱེན་ནས་ཟླ་བ་གཉིས་ཀྱི་རིང་ལ་ད་གཞན་འགོ་ཉི་མ་ཁ་ཤས་འགོ་བཙུགས་ཚར་འདུག་ད་འཚོ་བ་ག་འདྲ་ཞིག་འདུག་གི། དེ་འཚོ་བ་ཅིག་ག་འདྲ་ཞིག་འདུག་ད། འཚོ་བ་དངོས་གནས་དྲང་གནས་ལས་ཀ་དེ་ཡག་པོ་འདུག་ཁོང་ཚོ་ཉམས་མྱོང་དཔེ་ཡག་པོ་ལོས་འདུག་ཨ་ནི་ང་ཚོ་འདི་མོག་མོག་འདྲ་ཚོ་ག་རེ་རེ་བཟོ་གི་ཡོད། ཉི་མ་གསུམ་གྱི་རིང་ལ་ཨ་ནི་དམིགས་བསལ་གྱི་འདི་མོག་མོག་འདྲ་བྱས་ན་མོག་མོག་ནང་ལོགས་ལ་མ་ཤི་རུ། པ་ནི། ཕིང་། དེ་ཚོ་རྒྱབ་ཡོད། དེ་འགོ་དེ་རྣོ་གི་ནང་རྣོ་སྐྲ་གཏོང་ཡོད། ཨ་ནི་གྲ་མོ་ལ་གོ་མོག་མོག་ཅིག་ཁོ་ཤོར་ཤོར་བཟོ་ཡོད། ང་རང་ཚོ་ངོ་ནི། ཏག་ཏག་རེད། ཨ་ནི་དེ་འགོ་དེ་ཨ་འདྲ་འདྲ་ད་མོག་མོག་ཅིག་ལ་སི་འདྲ་བཟོས་ན་ལ་སི་འོ་མ་ངོ་སྐྱོ་རེད། ཨོ། གི་ལ་སི་གཅིག་ནང་ལ་སྒོར་མོ་10་10་མ་གཏོགས་མ་རེད། ཨོ་ཡ། དེ་ནས་རེད། ཨ་ནི་ཉི་མ་གཅིག་ལ་པེ་ཤ་ལ་ཡ་ཐ་ཆད་ལ་ཡོད། ད་འདི་ཚོ་ལ་མང་པོ་ཅིག་འདི་བཙོང་ཡ་མང་པོ་ཅིག་ཡོད། ལགས་སོ་གི། ད་ཉི་མ་ག་ཚོད་ཙམ་འགྲོ་ས་རེད་རྒན་འདི་ཚོ་ལ། ཉི་མ་གཉིས་མ་གཏོགས་འགོ་བཙུགས་མ་རེད་ཟེར་ན། ཉི་མ་གཉིས་ཙམ་འགྲོ་ས་རེད། ཉི་མ་གཉིས་ཀྱི་ནང་ལ་འཚོ་བ་མ་འདྲ་བ་ག་རེ་སླེབས་སོང་ད། ད་འཚོ་བ་མ་འདྲ་བ་ལ་ཟེར་ན་ད་ཉི་མ་གཅིག་ལ་བི་ཛི་རེད་ཤག་ད་དེ་རེད་ཤག་ཨ་ལེ། འཚོ་བ་ལ་ཡ་དུས་ཚོད་ཁོ་རེ་མི་འདུག་བི་ཛི་ཆགས་ནས། ཡ་ཡ། རྒན་རྣམ་རྒྱལ་གྱིས་འདི་ག་རེ་བཟོ་དེ་རེད་ས་དེ་སང་ཉིན། པོ་སི་རེད། པོ་སི་རེད། དེ་རེད་དེ་རེད། སང་ཉིན་ཡོད་ལ་ས་པོ་སི་པོ་སི། དེ། གཟི་དང་ག་ནས་ངེས་མ་ཐུབ། དེ་རེད། བཟོ་དེ་རེད་རྒན། ཨ་གི། ཨོ་ག་རེ་བྱེད་དུ་ག་རེ་སང་ཉིན་སང་ཉིན་བྱེད་དུ་ག་དུས་རེད་དེ། སློབ་གྲྭ་ཕྲུ་གུ་དེ་ཚོ་སྤྲད་ཡ་རེད་པས། ཡ་ཡ་ཡ། རོལ་རོལ་ཨན་ཌ་རོལ་ལས་དེ་རེད། དེ་འདྲའི་སླེབས་འགྲོ་རེད། ད་དེ་འདྲའི་འཇོག་གི་སྔ་པོ་རོ། སྔ་པོ་མི་ཉུང་ཉུང་རེད། དེ་འདྲའི་སླེབས་དང་སླེབས་བཞིན་པ་རེད་དོ། དེ་འདྲའི་བང་སྒྲིག་དུས་སུ་ནང་མང་མང་པོ་སླེབས་ཀྱི་འདུག་བང་སྒྲིག་ནང་ལོགས་འཚང་ཁ་ཁོ་རང་གི་སྟོན། བང་སྒྲིག་བཟོ། འཚང་ཁ་ཁོ་རང་ག་ཨོ་ལ། ཤ་ཚང་། དེ་ལ་ཐུག་པ་རེད་ད། ཐུག་པ་ཐུག་པ། ལས་ཀ་བྱེད་ཚུལ་དང་དུས་ཚོད་རེད། འོ་དེ་ལས། འོ་ནི། འདི་ཚོ་ཨ་ལ་ཀ་ཅིག་སིས་ཊམ་རེད། ཆ་ཚང་། ཨ་ལ་དཀར་པོ་ཀ་ཅིག་སིས་ཊམ་རེད། ཨོ་ཡ། ད་འདི་ནི་ཇག་པོ་རེད། ཨོ། འདི་ནི་སུ་པན་རེད། རྒན་ལགས་ཨ་ནི་ཨ་ལ་ག་རེ་ལོ་ཞིག་འདུག་ཡག་པོ་འདུག་ཨ། ཡག་པ་རེད། དེ་ནི་ཁོང་ཚོ་མི་འདྲ་མི་འདྲ་ཡོད། འདི་ལ་གསོལ་ཇ་ཁ་ཤས། ཡ། རྒན་བཀྲ་བུ་ལགས་ད་ག་རེ་གནང་བསྡད་ཡོད། ཨ་ལ་ཉ་པ་བཟོ་བ། ཨ་ལེ། འདི་ཨ་ལ་ལ་དེ་རེད་པས། འདི་ཨ་ལ་གང་ལ་ག་རེ་བཅུག་དེ་རེད་གི། སི་པན་དང་དེ་ཚོ་ད་སི་པན་མང་པོ་ཞིག་ལ་བཟོས་ཡོད་མ་རེད། མ་གཏོགས་ཡང་ནད་པ་ཚོ་ལ་ཡག་པོ་ཡོད་མ་རེད། ཁོང་དེ་འདྲ་ཅོ་ཅོ་རེད་བསམ་གི་ཡོད། ནད་པ་ལ་སི་པན་བཅུག་ན་དམིགས་བསལ་གྱི་ག་རེ་ཡོད་རེད། ད་འདི་ན་ག་རེ་བྲོ་བ་བྲོ་ལོས་ཀྱི་རེད། ག་རེ་རེད། ཨ་མ་འདི་ཡོད་མེད་མ་རེད། འདི་ན་ནང་ལོགས་དེ་ག་རེ་རེད། འདི་ལས་མེད། འོ་འདི་ག་རེ་འོ་རེད། འདི་ད་འདི་ཨ་ལ་དཀར་པོ་གི་ཤ་ཚིལ་འདྲ་བོ་རེད། ཨ་ལ་འདི་ག་རེ་ཡོད་རེད་ད། འདི་བྲོ་བ་ཡོད་རེད་བས། འདི་ཅི་ཉམས་ཚར་ར། འདི་བྲོ་བ་ཆེན་པོ་ཡོད་རེད། ཨ་ལེ། རྒན་ཁོ་རང་རེད་ད། ད་ཨ་ལ་བཟོ་མཁན་རྒན་ཁོ་རང་རེད། རྒན་ཁོ་རྒན་ཁོ་རང་ལ་ཡོད་རེད། ཉི་མ་རེ་ལ་ཨ་ལ་50 60་ས་འགྲོ་ཡོད་མ་རེད། ཨ་མ། ཨ་ལ་ཡིན་རྒན་དེ་ཚོ་ག་བ་ནས་མངགས་དགོས་རེད་ད། ཨ་ལ་ད་ཀེམ་ཚོང་པ་འདྲ་དང་དེ་ཚོ་ནི་ད་དེ་ བཟོ་མཁན་དེ་འདྲ་ཡོད་དེ་ཚོ་ལ་མངགས་དགོས་ར། ཨ་ལེ་དེ་བཟོ་ལུགས་བཟོ་སྟངས་ནི་ག་ནས་བཟོ་དགོས་རེད་ཁོ་རང་དང་པོ་ནས། ཡང་འདི་གཙོ་བོ་གྲོ་སེ་གྲོ་སེ་ནས་བཟོ་ཡོད་བཟོ་ར། གྲོ་སེ་བརྫིས་ནས་ཨ་ནི་དེ་ནང་ནས་ཁོང་ར་དེ་བྱས་ནས་གྲོ་སེ་བརྫིས་ར། ཨ་ནི་ཆུ་ནང་ལ་མང་པོ་མང་པོ་ཆེ་ཆེ་འགྲོ་བ། ཨ་ནི་ཁོ་དེ་གི་འདི་བཟོ་ཡོད་རེད། ཨ་ལེ། གྲོ་སེ་བརྫིས་གཅིག་ལྷག་འགྲོ་ཡ་དེ་འདི་མ་ཚང་ནས་ཐོག་འདི་ཆགས་འགྲོ་རེད། ཨ་ལེ། དེ་འདི་བཟོ་ཡོད་རེད། ཡ་ཡ་ལ། ངས་འུ་ཅག་ནང་ཐོན་དེར་མ་ང་རང་ཚོ་ཤེས་མེད་ད། ངས་མི་ཤེས་ད་ས་ང་རོ། རེད་རེད་རེད། ཡ་ཡ་ལགས་སོ་གི་ན་དཔེ་ཡག་པོ་བཟོ་འདུག་ངས་ཁོ་རང་ག་ནས་ཡག་པོ་བཟོ་དེ། ད་ངས་ཆུབ་དེ་རེད་སུ་པན། ད་ལྟ་བཞིན་གསར་པ་ར་ཞིག་ར་འགོ་ཚུགས་མི་འདུག་ད། རེད་རེད་རེད། ངས་གསར་པ་འདི་མ་ལིག་གསར་པ་ཁྱེར་དེ་རོ་གི། ཏག་ཏག་རེད། འདི། ཨོ་ཡ་ལགས་སོ་གི་ན་ནི། ཐུགས་རྗེ་ཆེ། ཨོ་ད་རྣམ་པ་ཚོ་ལ་ངས་དེ་འདྲའི་གི་ལས་ཁ་ག་ནས་མཇུག་བར་དུ་བསྟན་ཅིག་བསྟན་སོང་ང་། དེ་རྣམ་པ་ཚོ་གིས་ཕལ་ཆེར་སྙན་པོ་གཟིགས་ཡོད་ཀྱི་རེད། ཨོ་དེ་ནས་སྙན་པོ་དངོས་གནས་བྱུང་སོང་བ་ཡིན་ན་ཨོ་དེ་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་ཅེས་ཞུ་ཡིན་རོ། སོང་ཙང་ད་འདི་གཙོ་བོ་ག་རེ་རེད་ལ་ད་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་ད། མིའི་མི་ཚེ་ནང་ལ་ད་ཨ་ནི་ག་རེ་ཡིན་ན་ཤེས་དགོས་འདུག་བ། ག་རེ་ཡིན་ན་ཅིག་ཕྱག་དཔེ་ཙམ་ཅིག་མ་རེད། སློབ་སྦྱོང་ད་ང་ཚོ་སློབ་སྦྱོང་ཤེས་པ་ཅིག་དང་འདི་ཤེས་པ་ཅིག་དང་ཅིག་ཅིག་མ་རེད། ག་རེ་ཡིན་ན་ཤེས་དགོས་རེད། སོང་ཙང་ང་ཚོ་ག་རེ་ཆགས་བསྡད་རེད་ཟེར་ན་དུད་འགྲོ་21གི་མི་རེད། སོང་ཙང་དུད་འགྲོ་21གི་མི་ལ་ཤེས་ཡོན་ག་རེ་ཡིན་ན་དགོས་རེད། ཤེས་ཡོན་གཅིག་ག་ལ་ང་ཚོ་མི་ནི་མི་ཚེ་སྐྱོབ་ཐུབ་ཡོད་རེད་པས་ན་དེང་སང་དུས་ཚོད་ལ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཡིན་ན་ཤེས་ཐུབ་ན་ད་ག་རང་ནི་མི་ཚེ་དོན་དང་ལྡན་པ་ཆགས་འགྲོ་གི་རེད། ཨོ་དེ་ནས་ཆ་ཚང་ལ་འདི་བི་ཌིའོ་དེ་ནི་སྙན་པོ་དང་ཆེ་པོ་ཞིག་བྱུང་ཡོད་པའི་དེ་ཡི་རེ་བ་ཡོད། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཡང་ཕྱིས་སུ་ཡང་བསྐྱར་མཇལ་འོང་། ཨ་ནི་ཡང་མུ་མཐུད་ནས་ཕུལ་བ་བཀྲ་ཤིས་བདེ་ལེགས།